མཛད་པ་པོའི་སྔོན་གླེང་། མི་ལོ་50འི་ཡར་སྔོན་དུ། ངོས་རང་ལོ་ན་24སོན་སྐབས། ཕྲག་སྟེང་དུ་མེ་མདའ་ཞིག་ཁུར་ཏེ། བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ག་ནས་ཕྱིར་ཐོན་པ་ཡིན། མིག་ཤེལ་ཕུད་དེ་བོད་མི་སྐྱ་བོའི་ཕྱུ་པ་ཞིག་གྱོན་ནས། སྐུ་སྲུང་བ་ཞིག་ཡིན་ཁུལ་བྱས་ཏེ། ཚོ་ཁག་ཆུང་ཆུང་གཅིག་དང་མཉམ་དུ་རང་དབང་གི་སླད་རྒྱལ་ས་ནས་བྲོས་ཏེ་རྒྱ་གར་ནང་བཙན་བྱོལ་དུ་གསང་བྲོས་བྱེད་འགོ་བཙུགས་པ་ཡིན། ཆབ་སྲིད་ཀྱི་གནས་སྟངས་དེས་ངོས་རང་བཙན་བྱོལ་ནང་དེ་ལྟར་བུད་ནས་རང་ཡུལ་དུ་ཕྱིར་ལོག་མ་ཐུབ་པར་ལྷག་པ་རེད། སྤྱི་ལོ་1959ཟླ་བ་3པའི་ཚེས་17ཉིན་གྱི་དགོང་མོ་དེ་ནས་བཟུང་། ང་ཚོའི་འཛམ་གླིང་འདིར་ཧ་ལམ་ངོས་འཛིན་མི་ཐུབ་པའི་འགྱུར་བ་ཐེབས་ཡོད་པར་བརྟེན། ཨེ་ཤི་ཡའི་ཕྱི་རོལ་དུ་ནམ་ཡང་འགྲོ་མྱོང་མེད་པའི་བོད་ཀྱི་གྲྭ་པ་གཅིག་ལ། བློ་ཡུལ་ལས་འདས་པ་ཞིག་ཡིན་པ་བརྗོད་ག་ལ་དགོས། དཔེར་ན། དེང་སྐབས་ཡོངས་གྲགས་སུ་གྱུར་བའི་མིང་ཚིག་དྲ་རྒྱ་དང་། གློག་འཕྲིན། གྲངས་འཛིན་པར་ཆས། ཇི་ནོམ། རིག་མཐོང་གཉན་ནད། གོ་ལ་གཅིག་གྱུར། སྒྲ་སྙན་ཡོ་བྱད་སོགས། ཐ་སྙད་དེ་དག་གཞི་ནས་བཟོ་རྒྱུ་རེད། དེང་སྐབས་ང་ཚོ་གནས་སའི་འཛམ་གླིང་འདི་མིག་མཐོང་ལག་ཟིན་གྱི་ཐོག་ནས་གོ་ལ་གཅིག་གྱུར་ཆགས་ཡོད། ཚན་རྩལ་གྱི་གསར་གཏོད་དང་ཁོར་ཡུག་ཉམས་རྒུད། གོ་ལ་གཅིག་ཏུ་གྱུར་བའི་དེང་སྐབས་ཀྱི་དཔལ་འབྱོར་ལམ་ལུགས་དང་ནོར་སྲིད་ལས་དོན། སྟབས་བདེའི་འབྲེལ་ལམ་དང་འཛམ་གླིང་རྒྱ་ཁྱབ་ཀྱི་དྲ་རྒྱ་སོགས་ལ་མ་བརྟེན་པར་རྒྱལ་ཁབ་སུ་གཅིག་ཀྱང་གནས་མི་ཐུབ་ཅིང་། ལྷག་པར་དུ་ཡུལ་སྐོར་སྤྲོ་འཆམ་པ་དང་སྐྱབས་བཅོལ་བ་གཉིས་ཀའི་ཆ་ནས། བསམ་ཚུལ་དང་མི་སྣ་བརྗེ་ལེན་བྱེད་པ་འདིས། འཛམ་གླིང་གི་རིག་གཞུང་མང་པོའི་དབར་ལ་སྔར་བྱུང་མྱོང་མེད་པའི་འབྲེལ་ཐག་ཉེ་རུ་བཏང་ཡོད། འཛམ་གླིང་གི་ས་ཆ་གཅིག་ལ་ཤུགས་རྐྱེན་གང་བྱུང་བ་དེ་དག་གིས། འཕྲལ་དུ་ཕྱོགས་གཞན་དུའང་ཤུགས་རྐྱེན་ཐེབས་ཀྱི་ཡོད། དེ་ལྟར་མིན་པའི་གནས་ཤིག་གང་དུའང་མེད། རྡུལ་ཕྲན་མཚོན་ཆ་དང་། རྒྱལ་སྤྱིའི་དྲག་སྤྱོད་རིང་ལུགས། དཔལ་འབྱོར་ངེས་གཏན་མེད་པ། སྣོད་བཅུད་ཀྱི་དཀའ་ཉེན་སོགས་འཕྲད་བཞིན་པའི་དུས་རབས་འདིའི་ནང་། ང་ཚོའི་མིག་སྔར་ཡོད་པའི་སྔར་ལས་ཛ་དྲག་པའི་དཀའ་ཚེགས་ནི། ཞི་མཐུན་མཉམ་གནས་བྱ་རྒྱུ་འདི་རེད། ངོས་ཀྱི་ཡིད་ཆེས་ལ། ཞི་མཐུན་མཉམ་གནས་ཐུབ་མིན་གྱི་དཀའ་ངལ་འདིས། དུས་རབས་21པའི་འགྲོ་བ་མིའི་རིགས་ཀྱི་འགན་འཁུར་གསལ་བཤད་ཐུབ་ཅིང་། འདི་ནི་1930སོ་གྲངས་ཙམ་གྱི་སྔོན་ནས་དེང་སྐབས་ཀྱི་འཆར་སྣང་ཡོད་པའི་རྒྱ་གར་གྱི་གྲགས་ཅན་མི་སྣའི་ཁོངས་ནས་གཅིག་གིས་དཀའ་ངལ་འདི་གསལ་པོར་མཐོང་ཡོད། ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་དུ་བསྩལ་བའི་གཏམ་བཤད་ཅིག་ནང་། ར་བིན་དྲ་ནཱཐ་ཊེ་གོར་མཆོག་ནས་དེ་ལྟར་བྲིས་གནང་འདུག། འགྲོ་བ་མིས་གཞན་རྣམས་ཟུར་བཀོལ་བྱས་ཏེ། རང་ཉིད་ཁེར་སྡོད་བྱ་སའི་རྩིག་གྱང་མཐོ་བའི་མཁར་རྫོང་དེར་ནམ་ཡང་བསྐྱར་ལོག་མི་ཐུབ། དེ་སྐབས་མི་རྣམས་ལུས་དང་རིག་རྩལ་གཉིས་ཀའི་ཐོག་ནས་ཕན་ཚུན་གསང་པོར་གནས་ཤིང་། སྒེར་གྱི་ར་བའི་ནང་དུས་ཡུན་རིང་པོར་ཁོ་ཚོ་དམ་སྲུང་བྱས་པའི་དུང་ཞུན་དེ་ཆག་གྲུམ་དུ་གྱུར་ཏེ། བཅོས་མའི་བརྒྱུད་རིམ་གང་གིས་ཀྱང་དེ་དག་བསྐྱར་སྒྲིག་བྱ་མི་ཐུབ། འཕོ་འགྱུར་ཐེབས་པའི་དྲིལ་བསྒྲགས་རང་བཞིན་གྱི་ཁོར་ཡུག་དེར། ང་ཚོའི་བསམ་བློ་ད་དུང་ཆ་ཚང་བ་བསྟུན་འགྱུར་ཐུབ་མེད་ནའང་། ང་ཚོས་བདེན་དངོས་འདི་ཁས་ལེན་བྱ་དགོས། དེ་ལྟ་ནའང་། བརྒྱུད་ནས་ཚེ་སྲོག་གི་རང་དབང་རྒྱ་སྐྱེད་ཕྱིན་པ་དང་ཆབས་ཅིག་ཏུ། དེ་བས་ཉེན་ཚབས་ཀུན་ལ་གདོང་ལེན་བྱེད་དགོས་སྲིད། མིའི་ཆོས་ལུགས། ཤོག་གྲངས་141ནས་142བར། བློའི་འཁྱེར་སོ་དེ་དག་ཚད་ལ་ཏག་ཏག་སླེབས་ཡོད་ཀྱང་། ང་ཚོའི་སྟེང་གི་ད་ལྟའི་གནོན་ཤུགས་འདི་ཊེ་གོར་གྱིས་བྲིས་པའི་དུས་ལས་ཛ་དྲག་པོ་ཡོད། རིག་གཞུང་དང་ལྟ་ཚུལ་གཞན་གདོང་ཐུག་གི་རྐྱེན་ལས་བྱུང་བའི་གནོན་ཤུགས། དཔེར་ན། ས་གནས་ཤིག་ཏུ་དཔལ་འབྱོར་ཉམས་རྒུད་ཕྱིན་པ་ལ་བརྟེན་ནས། ང་ཚོའི་གོ་ལ་སྤྱི་ཡོངས་དང་། དེ་བཞིན་ས་གནས་གཞན་དུའང་བྱུང་བའི་དེའི་ཤུགས་རྐྱེན་མྱུར་བའི་གནས་སྟངས་ཁྲོད། མི་ཁ་ཤས་ཀྱི་དཔལ་ཡོན་གདོང་ཐུག་མཆན། འཛམ་གླིང་ནང་གྲང་དམག་མ་བྱུང་བའི་སྔོན་དུ། མིའི་རིག་གཞུང་དང་ཆོས་ལུགས་ཀྱི་ངོ་བོ་གཉིས་འཁྲུག་རྩོད་ཀྱི་རྐྱེན་དུ་ལྟ་བའི་འདོད་ཚུལ་ཞིག་ཡིན། མི་ཁ་ཤས་ཀྱིས་དཔལ་ཡོན་གདོང་ཐུག་ཅེས་ཤོད་པ་དེར་ཧང་སང་རྒྱུ་གང་ཡང་མེད། ངོས་རང་སྒེར་གྱི་ངོས་ནས་དེ་འདྲའི་སྐད་ཆ་ནི་སུན་གཙེར་ཅན་དང་ཕན་ཐོགས་མེད་པར་མཐོང་། གང་ཡིན་ཟེར་ན། དེས་མི་མཐུན་པ་བཟོ་བའི་ནུས་པ་ཤུགས་ཆེ་རུ་གཏོང་གི་ཡོད། དེར་འབྱུང་སྲིད་པ་གཞན་ཞིག་ཡོད་པ་ནི། སེམས་ཚོར་རམ་སྤྱི་ཚོགས་ཀྱི་ཆ་ནས། གནོན་ཤུགས་ཀྱིས་ཁེངས་པའི་གོ་ལ་གཅིག་གྱུར་གྱི་གནས་སྟངས་དེས། འགྲོ་བ་མི་རྣམས་ཁ་ཕྱོགས་གཞན་ཞིག་སྟེ། མི་དང་། རིག་གཞུང་། གང་ཟག་སྒེར་བཅས་ཀྱིས། སོ་སོའི་གཞི་རྩའི་འགྲོ་བ་མིའི་ཐུན་མོང་གི་རང་བཞིན་དང་། འབྲེལ་མཐུད་ཐུབ་པའི་རིམ་པ་གཏིང་ཟབ་པ་ཞིག་ཏུ་ཁྲིད་ཐུབ། རིམ་པ་དེར་ང་ཚོ་འགྲོ་བ་མིར་འཕྲད་པའི་གོ་ལ་སྤྱིའི་དཀའ་ངལ་གྱི་རང་བཞིན་དང་། དེ་དག་ལ་མཉམ་དུ་ཁ་གཏད་གཅོག་པའི་ཐུན་མོང་གི་འགན་འཁྲི་ངོས་འཛིན་ཐུབ་ནས། ང་ཚོ་འགྲོ་བ་མི་རྣམས་ཁྱིམ་ཚང་གཅིག་ནང་ཡོད་པའི་བཅོས་མིན་གྱི་འདུ་ཤེས་ཤིག་སྐྱེ་ཐུབ། གལ་ཏེ་ང་ཚོས་དེ་ལྟར་མ་བྱས་ཚེ། ང་ཚོའི་ཉེ་རིགས་རྣམས་ཀྱི་འཚོ་གནས་འཇིག་ཉེན་ལ་ཐུག་ཡོད། འགྲོ་བ་མིའི་ལོ་རྒྱུས་ནང་ཞི་མཐུན་མཉམ་གནས་ཐད་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ས་གཅིག་ནི། འཛམ་གླིང་གི་ཆོས་ལུགས་ཁག་གི་འབྲེལ་བའི་དབར་ཡིན། འདས་པའི་དུས་སུ། ཆོས་ལུགས་དབྱེ་འབྱེད་ལས་ཐོན་པའི་འཁྲུག་རྩོད་ནི་མངོན་གསལ་དོད་པོ་དང་འགྱོད་པ་སྐྱེ་དགོས་པ་ཞིག་རེད། འོན་ཀྱང་། དེ་དག་གིས་སའི་གོ་ལའི་མ་འོངས་པ་དང་འགྲོ་བ་མིའི་འཚོ་གནས་ལ་འཇིག་ཉེན་སྤྲོད་མེད། དེང་གི་གོ་ལ་གཅིག་གྱུར་གྱི་སྐབས་འདིར། མཐར་ལྷུང་པ་རྣམས་ལ་ཚན་རྩལ་གྱི་ཐོན་ཁུངས་ཕོན་ཆེན་ཡོད་ཅིང་། ཆོས་ལུགས་ཀྱི་སེམས་ཚོར་དྲག་པོ་སྐྱེ་བྱེད་ཀྱི་ནུས་པར་འགུག་ཐུབ་པས། མེ་སྟག་ཆུང་ཆུང་གཅིག་གིས་རྫས་གསུམ་ལ་མེ་ཁ་ཆེ་འདྲའི་དངོས་སུ་འཇིག་ཉེན་བསྐྲུན་ནུས། ཆོས་ལ་ཡིད་ཆེས་བྱེད་མཁན་ཚོའི་མདུན་ན་ཡོད་པའི་དཀའ་ཚེགས་ནི། རང་ཉིད་ཀྱི་མ་ཡིན་པའི་ཆོས་ལུགས་གཞན་གྱི་དད་མོས་ཀྱི་རིན་ཐང་རྣམས་བཅོས་མིན་གྱིས་ཁས་ལེན་བྱ་དགོས་ཤིང་། འདི་ནི་ཆོས་ལུགས་དུ་མ་འདོད་པའི་རིང་ལུགས་ཀྱི་སྙིང་སྟོབས་དང་ལེན་བྱེད་པ་ཡིན། རང་ཉིད་སྒེར་གྱི་ཆོས་ལུགས་དེ་ཁོ་ན་ལུགས་མཐུན་གྱི་དད་པར་ལྟ་བའི་ཕྱོགས་འཛིན་རིང་ལུགས་དང་། མཁྲེགས་འཛིན་རིང་ལུགས་གཉིས་དབར་གྱི་མཚམས་ཐིག་ནི། ཉེན་ཁ་ཆེ་བའི་ལམ་འཕྲང་ཞིག་ཡིན་ལ། མཁྲེགས་འཛིན་དང་མཐར་ལྷུང་རིང་ལུགས་དབར་གྱི་མཚམས་ཐིག་ནི་དེ་ལས་ཀྱང་གུ་དོག་པ་ཡོད། འཛམ་གླིང་འདིའི་ཆོས་ལུགས་ཆེ་ཁག་གི་རྗེས་འབྲང་པ་ཚང་མས་ཆོས་ལུགས་གཞན་གྱི་རྗེས་འབྲང་བ་ཚོར། རང་གི་སེམས་ཁོང་གི་ལྟ་སྟངས་དེ་གང་ཡིན་ནམ་ཞེས་རང་གིས་རང་ལ་དྲི་བ་འདོན་རྒྱུའི་དུས་ཚོད་ལ་སླེབས་ཡོད། ང་ཚོ་ཆོས་ལ་ཡིད་ཆེས་བྱེད་མཁན་ཚོས་གཞན་གྱི་ཆོས་ལུགས་ལ་ཁ་ཞེ་གཉིས་མེད་ཀྱི་བརྩི་མཐོང་མ་བྱས་ན། མཛའ་མཐུན་ངང་གནས་ཐབས་མེད། དགུ་པའི་11གི་དོན་རྐྱེན་དེའི་རྗེས། ཕྱོགས་འཛིན་རིང་ལུགས་པའི་ཆོས་ལུགས་ཀྱི་གཞི་འཛིན་འདི། དེང་གི་འཛམ་གླིང་ནང་སྒེར་གྱི་ལྟ་སྟངས་ཀྱི་གནད་དོན་ཙམ་མ་ཡིན་པར། དེར་སྐྱེ་འགྲོ་ཀུན་གྱི་ཚེ་སྲོག་ལ་ཤུགས་རྐྱེན་ཆེ་བའི་ནུས་པ་ལྡན་ཡོད། དེ་དག་ལས་ངས་བསླབ་བྱ་ག་རེ་ལེན་གྱི་ཡོད་ཅེ་ན། འཛམ་གླིང་ཆོས་ལུགས་ཁག་གི་དབར་ལ་བསམ་ཤེས་དང་མཐུན་ལམ་བྱེད་པ་ནི། མིང་དོན་མཚུངས་པའི་འཛམ་གླིང་ཞི་བདེ་བསྐྲུན་པའི་སྔོན་འགྲོའི་ཆ་རྐྱེན་གཙོ་བོར་གྱུར་ཡོད། འདས་པའི་ལོ་དེ་དག་རིང་། ངོས་ཀྱི་མི་ཚེའི་ནང་། འགན་འཁུར་རམ་སེམས་བསྐྱེད་དམ་བཅའ་གསུམ་ངོས་འཛིན་བྱས་ཡོད། དེ་དག་ལ་རང་གི་འོས་འགན་ཞེས་ཀྱང་བརྗོད་ཆོག་དང་པོ། འགྲོ་བ་མི་ཞིག་ཡིན་པའི་ཆ་ནས། ངོས་ནས་གཞི་རྩའི་འགྲོ་བ་མིའི་རིན་ཐང་ཞེས་བརྗོད་པ་དེ་གོང་མཐོར་སྤེལ་ཐབས་དེ་ཡིན། དེ་ནི་གཙོ་བོ་སྙིང་རྗེ་ལ་བྱ་ཞིང་། ངོས་ནས་དེ་ནི་འགྲོ་བ་མིའི་བདེ་སྐྱིད་ཀྱི་རྩ་བ་ལྟ་བུར་མཐོང་གི་ཡོད། ང་ཚོའི་ནང་གི་སྙིང་རྗེའི་ས་བོན་དེ་གསོ་སྐྱོང་བྱས་ཏེ། ལྷན་སྐྱེས་ཀྱི་ནུས་པ་དེའི་ཐོག་ནས་ལས་སུ་འཇུག་པ་ནི། གཞི་རྩའི་བདེ་སྐྱིད་ཀྱི་མངོན་འདོད་དེ་སྒྲུབ་པ་ལ་གནད་ཤིན་ཏུ་ཆེ། དེར་ཕྱོགས་གཅིག་ནས་བྱམས་སྙིང་རྗེ་དང་། ཕྱོགས་གཞན་ཞིག་ནས་བཅོས་མིན་གྱི་བདེ་སྐྱིད་དབར་ལ་འབྲེལ་ལམ་ཟབ་པོ་ཞིག་ལྡན་ཡོད། ང་ཚོ་དབུལ་པོ་དང་ཕྱུག་པོ། ཤེས་ཡོན་ཡོད་པ་དང་མེད་པ། ཆོས་ལ་དད་པ་ཡོད་པ་དང་མེད་པ། རྒྱལ་ཁབ་འདི་དང་ཕ་གི་གང་ནས་ཡིན་ཀྱང་། མེད་ཐབས་མེད་པའི་སྙིང་རྗེའི་རང་བཞིན་དེས། ང་ཚོ་ཀུན་ལ་ཚོར་བ་འདྲེན་གྱི་ཡོད། དེ་ནི་ང་ཚོ་ཚང་མར་ལྷན་སྐྱེས་སུ་ཡོད་ཅིང་། འགྲོ་བ་མིར་སྐྱེ་བ་བླངས་པ་ཚང་མའི་ལྷན་སྐྱེས་ཀྱི་ཐོབ་ཐང་ཡིན། ང་ཚོ་སྐྱེས་པའི་ཉིན་དང་པོ་དེ་ནས་བཟུང་། ང་ཚོ་རང་གི་ཨ་མའམ་གཅེས་སྐྱོང་བྱེད་མཁན་གཞན་གྱི་བྱམས་བརྩེར་ཡོངས་སུ་བརྟེན་ཡོད། ང་ཚོ་འགྲོ་བ་སེམས་ཅན་གྱི་རིགས་ཤིག་ཡིན་པའི་ཆ་ནས། གཅེས་སྐྱོང་དང་བདེ་སྐྱིད་ཆེ་བའི་འཛམ་གླིང་ཅིག་བསྐྲུན་རྒྱུར་བཅོས་མིན་གྱི་དོ་སྣང་ཡོད་ན། འདི་ནི་ང་ཚོས་སྲུང་སྐྱོབ་དང་ལག་བསྟར་བྱ་དགོས་པའི་རིན་ཐང་ཆེ་བའི་ཁྱད་ཆོས་དེ་ཡིན། ངོས་ཀྱི་འགན་འཁུར་གཉིས་པ་ནི་ཆོས་པ་ཅིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་དབར་ལ་གོ་རྟོགས་དང་མཐུན་ལམ་གོང་མཐོར་གཏོང་རྒྱུ་དེ་ཡིན། དེབ་འདི་འབྲི་རྒྱུར་ངོས་རང་ཧ་ཅང་དགའ་པོ་བྱུང་དོན་གཙོ་བོ་ནི། དགོས་དོན་དེའི་ཆེད་ལེགས་སྐྱེས་འབུལ་ཕྱིར་དམིགས་པ་ཞིག་ཡིན། མཐར་ངོས་ཀྱི་འགན་འཁུར་གསུམ་པ་ནི། བོད་མི་གཅིག་དང་ཏཱ་ལའི་བླ་མ་ཡིན་པའི་ཆ་ནས། བོད་དང་བོད་མིའི་ཡིད་སྐྱོའི་དཀའ་རྙོག་འདི་བདེ་སྐྱིད་དང་འདོད་བློ་ཁེངས་པའི་སེལ་ཐབས་ཤིག་འཚོལ་རྒྱུ་དེ་ཡིན། གསུམ་པ་འདི་ནི་ཏཱ་ལའི་བླ་མའི་འོས་འགན་གྱི་ཆ་ནས་ངོས་ལ་རྒྱུ་མཚན་བདག་ཐོབ་ཏུ་བབས་པ་དང་། དང་པོ་གཉིས་ནི་ངོས་ནས་དགའ་བཞིན་སྤྲོ་བཞིན་དུ་དང་དུ་བླངས་ནས་ངོས་རང་མ་འཆི་བར་དམ་ལྡན་དུ་གནས་རྒྱུ་ཡིན། འཛམ་གླིང་འདིའི་སྟེང་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་ཕྱིན་ཡོད་ནའང་། སྡུག་བསྔལ་མུ་མཐུད་གནས་ཡོད། དཔེར་ན། འདོད་རྔམ་དང་། ཁོང་ཁྲོ། ཞེ་སྡང་། ཕྲག་དོག་སོགས་མི་དགེ་བའི་སེམས་དེ་དག་གིས་ལོ་ངོ་སྟོང་ཕྲག་སྔོན་ནས་ང་ཚོའི་སྡུག་བསྔལ་ཕལ་ཆེ་བའི་གཞི་རྟེན་བཙུགས་པ་རྣམས། དེང་གི་དུས་སུའང་མུ་མཐུད་གནས་ཡོད། གང་མགྱོགས་འགྲོ་བ་མིའི་རང་བཞིན་ལ་གཞི་རྩའི་འགྱུར་བ་ཞིག་མ་བཏང་བར་དུ། མི་དགེ་བའི་སེམས་འདི་དག་གིས་ཡོང་རྒྱུའི་དུས་རབས་མང་པོའི་རིང་ང་ཚོར་ནད་ཡམས་འགོ་རྒྱུ་ཡིན། འཛམ་གླིང་འདིའི་གྲགས་ཆེ་བའི་ཆོས་ལུགས་སོ་སོས་རང་རང་གི་ཐུན་མོང་མ་ཡིན་པའི་བསླབ་བྱ་ལ་བརྟེན་ནས་མི་དགེ་བའི་སེམས་དེ་དག་གི་ཤུགས་རྐྱེན་ལ་གདོང་ལེན་ཆེད། སེམས་དོན་གྱི་ནུས་པའི་འབྱུང་ཁུངས་ཤིག་བྱས་དང་བྱེད་ངེས་ཡིན། དེར་བརྟེན་ཆོས་ལུགས་ནི་ད་ལྟའང་དགོས་ངེས་ཡིན་ལ། སྔོན་དཔག་ཐུབ་པའི་འབྱུང་འགྱུར་གྱི་དུས་སུའང་མིའི་སྤྱི་ཚོགས་ནང་དེར་བྱེད་ལས་གལ་ཆེན་ཞིག་ལྡན་ཡོད། ངོ་མཚར་ཆེ་བ་ཞིག་ལ། ཆོས་ལུགས་དེ་དག་གིས་སྙིང་རྗེ་རྒྱུན་སྲིང་དང་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་པའི་སྤྱོད་པ་རྒྱུན་སྲིང་བྱེད་པར་བློ་སྟོབས་སྤེལ་ཡོད་ཅིང་། དེ་དག་གི་ཕན་ནུས་ནི་མི་ས་ཡ་མང་པོའི་ཚེ་སྲོག་ཁྲོད་ནས་ཁ་གྲགས་ཡོད། དེས་ན་འཛམ་གླིང་ནང་ཞི་བདེ་དང་ཕན་རླབས་ཆེ་བའི་ཆོས་ལུགས་ཀྱི་ནུས་པར་གཅེས་སྤྲས་བྱ་རྒྱུའི་ལྟ་ཚུལ་གཉིས་ཀའི་ཐོག་ནས། སྲོལ་རྒྱུན་ཆོས་ལུགས་ཁག་གིས་བཅོས་མ་མིན་པའི་ཕན་ཚུན་གཉིས་མོས་ཀྱི་ངོས་ལེན་དང་། གུས་བརྩི་ལྡན་པའི་ཐོག་ནས་ཕན་ཚུན་འབྲེལ་གཏུག་བྱ་རྒྱུའི་ལམ་ཞིག་ངེས་པར་དུ་འཚོལ་དགོས། དེབ་འདིས་ཆོས་ལུགས་འདྲ་མིན་དབར་གྲོས་མོལ་བྱེད་སའི་སྡིངས་ཆ་ཞིག་གསེད་བཀྲོལ་བྱ་རྒྱུར་འབད་བརྩོན་ཞུ་ཞིང་། དེ་ལ་བརྟེན་ནས་ཆོས་ལུགས་ནང་ཁུལ་དབར་བཅོས་མིན་གྱི་གོ་རྟོགས་ཡོང་ཐུབ། ངོས་ནས་དེང་གི་འཛམ་གླིང་ལ་ལྟ་དུས། ཉེན་ཁ་ཆེ་བའི་དབྱེ་འབྱེད་ཀྱི་འགལ་ཟླའི་སྟོབས་ཤུགས་ཤིག་མཐོང་གི་འདུག་སེམས་ཁྲལ་བྱེད་དགོས་པ་ཞིག་ལ། ཆོས་ལུགས་ཁག་གི་ནང་ཆོས་ལུགས་གཞན་ལ་མཚན་ཤས་བཟོ་བའི་གོམས་གཤིས་ངན་པ་ཐོན་བཞིན་པའི་རྟགས་མཚན་མངོན། ད་དུང་ཆོས་དད་ཡོད་པ་དང་མེད་པའི་དབར་ལ་དབྱེ་འབྱེད་བྱེད་ཤུགས་འཕེལ་བཞིན་འདུག་དེ་འདྲའི་སྤྱོད་ཚུལ་གྱིས་ཕྱོགས་གཉིས་ཀར་དོགས་པ་རྣམ་རྟོག་དང་ཡིད་ཆེས་མེད་པའི་གནས་སྟངས་ཇེ་སྡུག་ཏུ་གཏོང་རྒྱུ་ཙམ་ལས་མེད། དེ་ལྟ་ནའང་ཕྱོགས་འཛིན་རིང་ལུགས་ལ་དག་འབུད་བྱེད་མཁན་རྣམས་རྩ་བའི་ཆ་ནས་ཆོས་ལུགས་ཁག་གཞི་རྩ་འཛུགས་སའི་གལ་ཆེའི་གནད་དོན་ལ་ཕྱིན་ཅི་ལོག་ཏུ་ཞུགས་པར་ངོས་ནས་ཆ་འཇོག་བྱེད་ཀྱི་ཡོད། འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དང་། འཛམ་གླིང་ཆོས་ལུགས་ཕལ་ཆེ་བའི་བཟང་སྤྱོད་ཀྱི་བསླབ་བྱ་གཉིས་ཀའི་ལྟེ་བར་གནས་པའི་གཞི་རྩའི་སྙིང་རྗེའི་རིན་ཐང་གཏན་ལ་འབེབས་རྒྱུ་ནི། འཛམ་གླིང་ཆོས་ལུགས་ཁག་གི་དབུ་ཁྲིད་ཙམ་མ་ཡིན་པར། ཆོས་ཕྱོགས་ཀྱི་ཡང་དག་པའི་མངོན་འདོད་ཅན་གྱི་སྐྱེ་བོ་ཀུན་ཏེ། ཆོས་ལ་ཡིད་ཆེས་བྱེད་མི་ཡོངས་ཀྱི་འོས་འགན་ཡིན། དེ་ལྟར་ང་ཚོས་དངོས་སུ་ཆོས་ལུགས་གཞན་གྱི་རིན་ཐང་ལ་ངོས་འཛིན་གཏིང་ཟབ་ཅིག་ཐུབ་པ་དང་། གཞི་རྐང་དེའི་ཐོག་ནས་ང་ཚོས་བཅོས་མིན་གྱི་གུས་བརྩི་ཞུ་ཐུབ། སྤྱི་ལོ་1959ལོར་ངོས་རང་རྒྱ་གར་ནང་སྐྱབས་བཅོལ་དུ་སླེབས་དུས། རང་ཉིད་སྒེར་གྱི་ཆོས་ལུགས་མ་གཏོགས་གཞན་གྱི་ཆོས་ལུགས་སྐོར་ལ་ཤེས་རྟོགས་ཕྲན་བུ་ལས་མེད། འདས་པའི་ལོ་50འི་ནང་། ངོས་ནས་རང་གི་ནང་ཆོས་ལས་བརྒལ་ཏེ། འཛམ་གླིང་གི་གྲགས་ཆེ་བའི་ཆོས་ལུགས་གཞན་ལ་སློབ་སྦྱོང་དང་བསམ་ཞིབ་བྱ་ཕྱིར། དུས་ཚོད་དང་དོ་སྣང་གི་ཆ་ཤས་དོན་སྙིང་ལྡན་པ་ཞིག་དེའི་ཐོག་བཏང་ཡོད། དེ་ལ་བརྟེན་ནས་ངོས་ལ་བློ་སྐྱེད་ཆེན་པོ་སྤེལ་བྱུང་། རྒྱུ་མཚན་ནི། ཡང་དག་པའི་བདེན་དོན་དང་། འཚོ་གནས་ཀྱི་གཞི་རྩའི་དྲི་བ་ཁག་ལ་ཕུགས་བསམ་གཏོང་དུས། འགྲོ་བ་མིའི་སྙིང་སྟོབས་ནི་ཁྱད་པར་དུ་ཕུན་སུམ་ཚོགས་པོ་ཡིན་པ་ངོས་ལ་ར་འཕྲོད་བྱུང་། གཟུགས་འདས་ཀྱི་རིམ་པའི་ཐོག་ནས་ང་སུ་ཡིན་ནམ་དང་། ང་གང་ནས་སླེབས་པ་ཡིན། ང་ཤི་བའི་རྗེས་གང་དུ་འགྲོ་སོགས་འཆར་ཅན་གྱི་དྲི་བ་དེ་དག་ལ། ཆོས་ལུགས་ཚང་མས་གདོང་ལེན་བྱེད་ཀྱི་ཡོད། འོན་ཀྱང་འཚོ་ཐབས་བཟང་པོ་ཞིག་གི་རིམ་པའི་ཐོག་ཏུ། ཆོས་ལུགས་ཚང་མས་སྙིང་རྗེ་ནི་ལམ་སྟོན་རྩ་འཛིན་ཞིག་ལ་བཟུང་ཡོད། དེ་དག་གིས་ཐ་སྙད་མི་འདྲ་བ་སྤྱོད་པ་དང་། རྟེན་མི་འདྲ་བ་ལ་གསོལ་འདེབས་བྱེད་པ་སོགས་རང་ཉིད་སོ་སོའི་ལྟ་ཚུལ་ནང་གཞི་རྐང་བཙུགས་ནས་ཡོད་མོད་ཀྱི། ཆོས་ལུགས་ཕན་ཚུན་དབར་ལ་མཐུན་པའི་ཆ་གང་ཡོད་པ་ནི་ཕན་ཚུན་དབྱེ་འབྱེད་བྱེད་པའི་ཆ་ལས་ཆེས་ལྷག་པ་དང་། མི་འདྲ་བའི་ཁྱད་པར་དེ་དག་ནི་ངོ་མཚར་ཆེ་བའི་ཉམས་མྱོང་དང་གོ་རྟོགས་མི་འདྲ་བ་ལ་རྩ་བ་ཚུགས་ནས་ཡོད་པས། ཁྱད་པར་དེ་དག་གིས་ཕན་ཐོགས་ཤིན་ཏུ་ཆེ་བའི་བགྲོ་གླེང་བྱེད་པའི་ནུས་པ་སྤེལ་བར་བྱེད། དེབ་འདིས་རྩ་བའི་ཐུག་ས་དེ་དག་འཚོལ་ཞིབ་བྱེད་པ་དང་ཆབས་ཅིག་ཆོས་ལུགས་ཕན་ཚུན་གྱི་ཁྱད་པར་ཁག་རྩོད་རྙོག་གི་རྒྱུ་རུ་མ་སོང་བར། བཅོས་མིན་གྱི་ཡི་རངས་ཐུབ་པའི་མིག་དཔེ་ཞིག་གཏོད་ཐུབ་རྒྱུར་འབད་བརྩོན་བྱེད་ཀྱི་ཡོད། གོ་རྟོགས་གཞི་ལ་བྱས་ཏེ། ཆོས་ལུགས་ནང་ཕན་ཚུན་ངོ་ཐོག་ཏུ་འགྲིག་མཐུན་བྱ་རྒྱུ་དེ་ཆོས་ལུགས་ཚང་མ་གཞི་རྩའི་ཆ་ནས་གཅིག་པ་ཡིན་པའམ། དེ་དག་གིས་མཐར་ཐུག་གི་གནས་གཅིག་ཏུ་ཁྲིད་པར་ཁས་ལེན་བྱ་རྒྱུར་རག་ལུས་མེད། འོན་ཀྱང་ནན་བརྗོད་བྱ་རྒྱུར། ཆོས་ལུགས་སོ་སོའི་གཟུགས་འདས་ཀྱི་ཆོས་ཚུལ་མི་འདྲ་བ་དེ་དག་གིས་སྙིང་རྗེའི་ཐོག་རྩ་བ་ཚུགས་པའི་བཟང་སྤྱོད་ཀྱི་རྣམ་གཞག་ཡིད་དུ་འོང་བ་རེ་སྤེལ་གྱི་ཡོད། ཆོས་ལ་ཡིད་ཆེས་རྣམ་དག་བྱེད་མཁན་གཅིག་གིས་རང་ཚུགས་བརྟན་པོའི་ཐོག་རང་གི་ཆོས་ལུགས་ཀྱི་གྲུབ་མཐའི་སྙིང་པོ་མ་དོར་བའི་སྒོ་ནས་རང་ལས་གཞན་པའི་ཆོས་ལུགས་གཞན་དང་འབྲེལ་ལམ་བྱེད་ཕྱོགས་ཐད་སྣ་མང་རིང་ལུགས་འདོད་མཁན་ཞིག་ཆགས་ཐུབ་རྒྱུར་ངོས་ལ་ཐེ་ཚོམ་མེད། ངོས་ནས་འཛམ་གླིང་ཆོས་ལུགས་ཁག་ལ་འབྲེལ་ལམ་བྱས་པ་ལས་གྲུབ་མཐའི་ཁྱད་པར་གང་ཡིན་རུང་། ཆོས་ཕྱོགས་ཀྱི་འཚོ་བ་དངོས་སམ། སེམས་དོན་གྱི་དགོས་འདུན་སྒྲུབ་པའི་གནས་བབ་ཐོག་ ཕན་ཚུན་ཐུན་མོང་གི་གོ་རྟོགས་ཤུགས་ཆེ་ཡོད་པ་ངོས་ལ་ཡིད་ཆེས་རྙེད་ཐུབ་པ་བྱུང་། ལྷག་པར་དུ་གྲགས་ཆེ་བའི་ཆོས་ལུགས་ཚང་མས་སྙིང་རྗེ་ནི་སེམས་འདོད་ཀྱི་གཞི་རྩའི་རིན་ཐང་ཡིན་པ་ནན་བརྗོད་བྱེད་ཅིང་། མི་ཚེ་བཟང་པོ་ཞིག་སྐྱེལ་དགོས་པའི་གསུང་རབ་ཀྱི་དགོངས་དོན་ནང་དུ་ཡིན་ནའང་འདྲ། ཡིད་སྨོན་དང་ཁྱབ་སྤེལ་དགོས་པའི་མི་ཚེའི་རྩ་ཚིག་གི་ནང་དུ་ཡིན་ནའང་འདྲ། ཆོས་ལུགས་མི་འདྲ་བའི་ནང་གི་ཁྱད་དུ་འཕགས་པའི་སྐྱེས་བུ་ཁ་ཤས་དང་ཐུག་འཕྲད་བྱ་རྒྱུའི་གོ་སྐབས་བྱུང་། ཁྱད་དུ་འཕགས་པའི་སྐྱེས་བུ་རྣམས་ཀྱི་རྣམ་ཐར་གྱི་ནང་དུ་ཡིན་ནའང་འདྲ། སྙིང་རྗེ་ནི་ཆོས་ལུགས་དེ་དག་གི་སྙིང་པོར་གནས་ཡོད་པར་ངོས་ལ་ཐེ་ཚོམ་གང་ཡང་མེད། གལ་སྲིད་དེ་ལྟར་བདེན་ན། འགྲོ་བ་མིའི་བདེ་དོན་སླད་མཉམ་རུབ་བྱ་རྒྱུར་འཛམ་གླིང་གི་ཆོས་ལུགས་ཁག་ལ་རླབས་ཆེན་གྱི་ནུས་པ་ལྡན་ཡོད། འོན་ཏེ་བྱ་བ་འདི་དཀའ་ཚེགས་ཤིན་ཏུ་ཆེ་བ་ཞིག་ཡིན། ཆོས་ལུགས་ཀྱི་ལོ་རྒྱུས་ནང་འཁོན་འཁྲུག་དང་ཕན་ཚུན་དོགས་པ། ལྟ་བའི་རྩོད་རྙོག་བཅས་ཀྱིས་ཁེངས་པ་ནི་རང་ལུགས་གཞི་འཛིན་དང་ཕྱོགས་འཛིན་རིང་ལུགས་ཀྱི་ལྟ་བར་རྩ་བ་ཚུགས་པའམ། ཡང་ན་རང་གི་ཆོས་ལུགས་དེ་ཁོ་ན་ཡང་དག་པ་ཞིག་ཏུ་ལྟ་བའི་ལྟ་ཚུལ་ཐོག་རྩ་བ་ཚུགས་ཡོད། ངོས་ཀྱི་ཡིད་ཆེས་ལ་ཕན་ཚུན་དབྱེ་འབྱེད་ཀྱི་ལོ་རྒྱུས་འདིའི་འབྱུང་རྩ་དེར་སྒྲུབ་བྱེད་འཕེར་བའི་གཞི་རྟེན་གང་ཡང་མེད། ངོས་ནས་ཆེས་ཛ་དྲག་ཏུ་མཐོང་བའི་ང་ཚོའི་མདུན་གྱི་གདོང་ལེན་བྱེད་དགོས་པ་ནི། དབྱེ་འབྱེད་ཀྱི་ལོ་རྒྱུས་འདི་ལས་རྣམ་པར་རྒྱལ་བར་བྱས་ཏེ། སྙིང་རྗེས་ཟིན་པའི་མཛའ་མཐུན་གྱི་གོ་རྟོགས་ཕྱོགས་ལ་བསྐྱོད་རྒྱུ་འདི་ཡིན། དེབ་འདིས་འཛམ་གླིང་གི་གྲགས་ཆེ་བའི་ཆོས་ལུགས་ཁག་གི་སྐོར་གླེང་གི་ཡོད་ནའང་། འདིར་གང་བཤད་པའི་སྒྲུང་གིས་མི་སྒེར་གཅིག་གི་ཉམས་མྱོང་དང་གང་བྱས་སྐོར་ཤོད་ཀྱི་ཡོད། འདིར་གང་གླེང་བ་ནི་ཆོས་ལུགས་གཞན་ཐམས་ཅད་འདུས་པའི་ཆོས་ལུགས་གཅིག་མེད་ལ། དེས་ཆོས་ལུགས་བྱེ་བྲག་པ་ཞིག་གི་རླབས་ཆེན་སྙིང་པོའང་མཚོན་མིན་ཐད་ང་ལ་དོགས་པ་མེད། དེ་ལྟ་ནའང་ངོས་ནས་ལྷག་བསམ་རྣམ་དག་གི་སྒོ་ནས་འདིར་འཛམ་གླིང་ཆོས་ལུགས་ཁག་གི་ནང་ནང་པའི་གྲྭ་པ་གཅིག་གི་འགྲུལ་བཞུད་སྐོར་བཤད་པ་འདིས་གཞན་རྣམས་ལ་རང་གི་སྲོལ་རྒྱུན་ལས་ཐ་དད་པའི་ཆོས་ལུགས་གཞན་ལ་རྒྱུས་མངའ་ལོན་ཕྱིར་དོན་གཉེར་བྱ་རྒྱུར་བློ་སྤོབས་དང་། གཅིག་བྱས་ན་སེམས་འགུལ་ཡང་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཆོས་ལུགས་ཚང་མའི་མི་སྣ་མང་པོ་ཞིག་གིས་ཁོང་ཚོའི་དུས་ཚོད་བཏང་ནས་འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཁག་ལ་སྔར་ལས་ཟབ་པའི་ཡིད་སྨོན་ཐུབ་པར་ངོས་ལ་གྲོགས་དན་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། ངོས་ནས་རྒྱ་གར་གྱི་གཅེར་བུ་བའི་སློབ་དཔོན། དཔེར་ན། ཨ་ཅཱརྱ་ཏུལ་སི་མཆོག་དང་ཡེ་ཤུའི་ཆོས་ལུགས་ཀྱི་ཉམས་ལེན་པ་ཡབ་ཆེ། Father Thomas Merton སོགས་ལ་སྒེར་གྱི་བཀའ་མོལ་དང་། ཕན་ཚུན་བསམ་ཚུལ་བརྗེ་ལེན་གང་ཟབ་བྱས་པ་ལས། ངོས་ལ་ངོ་མཚར་ཆེ་བའི་སྲོལ་རྒྱུན་ཆོས་ལུགས་གཞན་ལ་རྒྱུས་མངའ་གཏིང་ཟབ་བྱ་རྒྱུའི་རྩ་ཆེའི་གོ་སྐབས་དང་ཕན་ཐོགས་ཆེན་པོ་བྱུང་། ཀློག་པ་པོ་རྣམས་ལ་ཁག་པོ་མི་ཡོང་བའི་སླད། འདས་པའི་དུས་ཡུན་ནང་ངོས་ནས་དངོས་སུ་མཇལ་རྒྱུ་བྱུང་བའི་ཆོས་ལུགས་ཀྱི་དབུ་ཁྲིད་དང་ཉམས་ལེན་པ་རྣམས་ཀྱི་མཚན་མང་པོ་འདིར་བརྗོད་རྒྱུ་མིན། མདོར་ན། ཁོང་ཚོའི་དུས་ཚོད་དང་བློ་གྲོས། སྙིང་རྗེ་བཅས་ཀྱི་ཐོག་ནས་ངོས་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན། ངོས་ལ་རང་གི་ནང་པའི་ཆོས་ལུགས་ལ་དད་གུས་མཐའ་མེད་ཡོད་ཀྱང་། དེའི་མིང་སྲིང་ལྟ་བུའི་ཆོས་ལུགས་གཞན་དང་འབྲེལ་ནས་ལྟ་དུས། ངོས་ལ་འཆར་སྣང་གི་མཛེས་སྡུག་ཅིག་སྟེར་ཞིང་། དེ་ནི་དོན་དམ་དུ་འགྲོ་བ་མིའི་མངོན་འདོད་བཟང་ཤོས་དེ་ཡིན་པར་ཡིད་ཆེས་བརྟན་པོ་རྙེད་བྱུང་། འབུམ་རམས་པ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ངོས་ལ་མི་ལོ་25ལྷག་སྐད་སྒྱུར་གཙོ་བོར་གནང་བ་དང་། ཁོང་གི་ལས་རོགས་འབུམ་རམས་པ། Doctor Josh Elsner ལགས་ཀྱིས་ངོས་ཀྱི་བསམ་ཚུལ་ཁག་ཨིན་ཡིག་ནང་གསལ་པོར་སྟོན་རྒྱུར་རོགས་རམ་གནང་བ། ལྷག་པར་དུ་ཁོང་ཉིད་ཀྱིས་འཛམ་གླིང་གི་ཕྱག་དཔེ་ཁང་ནས་ལུང་འདྲེན་འདེམས་སྒྲུག་དང་ཞུ་དག་སོགས་གནང་བར་ངོས་ཀྱི་རྩོམ་སྒྲིག་པ་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེབ་འདི་འབྲི་བའི་བརྒྱུད་རིམ་ནང་རྩོམ་སྒྲིག་པ་རྣམས་དང་ངོས་སྒེར་གྱི་ལས་བྱེད་ཚོགས་མི་རྣམས་ནས་ཀྱང་། ངོས་ཀྱི་ལྟ་ཚུལ་ཁ་ཤས་ཀྱི་ཕན་ནུས་དང་། ལག་ལེན་བསྟར་ཚུལ་ཐོག་ངོས་ལ་བསམ་གཞིག་བྱ་རྒྱུར་ཕན་གྲོགས་གནང་ཡོད། ད་དུང་མ་ཕྱིར་ལྟ་ཀློག་དང་ཀློག་འདོད་མཁན་རྣམས་ལ། ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེབ་འདི་བྲིས་པའི་རྩོལ་བ་ལས་འཛམ་གླིང་གི་རླབས་ཆེན་ཆོས་ལུགས་དབར་ལ་དོན་དམ་གྱི་གོ་རྟོགས་རྙེད་རྒྱུར་ཕན་ཐོགས་དང་། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་བཅོས་མིན་གྱི་གུས་བརྩི་ཐུབ་པའི་སྨོན་པ་བཅས་སོ།